འདི་དཔལ་ས་སྐྱ་མཐོ་རིམ་སློབ་གྲྭ་ཆེན་མོ་དང་པོ་འགོ་བཙུགས་ཡས་འདི་མཁན་པོ་ཨ་པད་རིན་པོ་ཆེ་གིས་བཙུགས་གནང་རྒྱུ་རེད། ཨ་ནི་ཁོ་རང་ཨ་ནི་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་གི་ཨ་ནི་ཡོངས་འཛིན་རེད། ཨ་ནི་ཁོ་རང་གིས་འདི་བཙུགས་ཡས་ཀྱི་ལོ་དེ་སྤྱི་ལོ་1972་ལོ་ལ་ཨ་ནི་ཁོ་བཙུགས་གནང་རེད། ང་ཚོ་རྒྱ་གར་གྱི་བཙན་བྱོལ་གྱི་ནང་ལོགས་ལ་ད་བཤད་གྲྭ་བ་གི་སློབ་གཉེར་བྱེད་ས་ཐེངས་དང་ཤོས་འདི་རེད། དེ་འདྲ་གསུང་གི་ཡོད་རེད། འདི་བཙུགས་ཡ་དང་ཤོས་འདི་ཨ་ནི་མ་སུ་རི་ལ་བཙུགས་གནང་རྒྱུ་རེད། དེ་ནས་གཞུག་གུ་འདི་ལ་དེ་ནས་མར་གནས་སྤོས་བྱས་ནས་ཨ་ནི་མཁན་པོ་ཨ་པད་རིན་པོ་ཆེ་ཁོ་རང་རང་གིས་ཨ་ནི་དེ་ནས་ས་ཆ་བདམས་མཛད། དེ་ནས་དེ་ལ་ཁུ་སིམ་པོ་དང་དེ་འདྲ་ཡོད་ནི་རེད་གི་འདྲ་ལ་གནམ་གཤིས་ཚ་གྲང་ཚོ་ཏག་ཏག་ཡོད། དེ་འདྲ་བྱས་ནས་ཨ་ནི་ཁོ་རང་གིས་ཨ་ནི་དེ་ལ་མར་སྤོས་གནང་ནས་ཨ་ནི་དེ་ལ་འདི་ལ་ཕྱག་བཏབ་པ་རེད། ད་བཤད་གྲྭ་དངོས་སུ་ཁང་པ་དང་ནི་གཙུག་ལག་ཁང་མཛད་དེ་འདྲ་མཛད་རེད། གཙོ་བོ་དེ་ང་ཚོ་འདི་ད་གཞུང་ཆེན་བཀའ་པོད་ལྔ་ལ་ནི་འདི་བྱས་རྐྱེན་གྱི་རེད། ཨ་ནི་དབུ་མ། ཚད་མ། ཨ་ནི་ཤེར་ཕྱིན། ཨ་ནི་སྡོམ་གསུམ། ཨ་ནི་མངོན་པ་དེ་ཚོ་རྐྱེན་གྱི་རེད། ད་ཡིན་ན་ཡང་ང་ཚོ་གི་ད་ཡོངས་གྲགས་ལ་གཞུང་ཆེན་བཀའ་པོད་ལྔ་ཟེར་གྱི་དེ་འདྲ་ང་ཚོ་གི་ཡང་ས་སྐྱ་གི་ཟེར་ན་གྲགས་ཆེན་18་ཟེར་ནས་ཡང་དེ་འདྲ་ཟེར་ནས་ཡང་བརྩི་སྲོལ་ཅིག་ཡོད་རེད། ད་གཞུང་མང་པོ་ཅིག་གི་ད་ཡང་དབྱེ་བ་སྤེལ་སྲོལ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་གི་ནང་ལོགས་སློབ་གཉེར་གཙོ་བོ་ཅིག་ཡོད་རེད། སྤྱིར་བཏང་ང་རང་འདྲ་བོ་ཡིན་ན་དེ་སླེབས་ནས་ད་ལྟ་ལོ་6་ཙམ་འགྲོ་སོང་། འདིའི་ནང་ལོགས་ལ་གོ་ཐོས་བྱུང་བ་ཡིན་ན་མཁན་པོ་ཨ་པད་རིན་པོ་ཆེ་གི་རང་གི་ཁོ་རང་རང་གི་དངོས་སློབ་འདྲ་བོ་ཅིག་ཐོན་སོང་ན། ད་ལྟ་ས་སྐྱ་པ་གི་ནང་ལོགས་ནས་ད་དགོན་སྡེ་གང་ཡིན་ན་ཡང་ད་ལྟ་བཙན་བྱོལ་གྱི་ནང་ལོགས་ལ་འབྱོར་ནས་དགོན་སྡེ་གང་ཡིན་ན་ཡང་རེད། བཤད་གྲྭ་གང་ཡིན་ན་ཡང་རེད། ཨ་ནི་ཕྱི་རྒྱལ་ཁག་ཡིན་ན་ཡང་རེད། ག་ས་ག་ལ་ས་སྐྱ་པ་གི་ད་དངོས་གནས་ཆོས་བརྒྱུད་ཀྱི་ད་བསྟན་པ་འཛིན་མཁན་གྱི་ད་ཡོད་ན་མེད་ན་ཚང་མ་ད་བཤད་གྲྭ་འདི་ནང་ལོགས་ལ་ཐོན་རྒྱུ་རེད། དེ་འདྲ་ཟེར་ནས་གསུང་གི་འདུག་དེ་འདྲ་སོང་ཙང་དེ་ང་རང་གི་དེ་འདྲ་སུ་པ་ལྟ་ཡོང་དུས་སྐབས་སུ་མང་ཆེ་བ་ཅིག་བཤད་གྲྭ་འདི་ནང་ལོགས་སློབ་གཉེར་བྱས་བཞག་རྒྱུ་རེད། ས་སྐྱ་གི་གདུང་སྲས་ཀྱི་རྒན་པ་འདི་དག་ནི་ཨ་ནི་ཚང་མ་འདི་ན་ཐོན་རྒྱུ་རེད། དེ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ལ་སོགས་པ་རེད། དེ་ནི་བསྟན་མི་ཨ་ནི་ངོར་པ་དང་ནི་དེ་ནས་ཚར་པ་ས་སྐྱ་དེ་ཚོ་ཚང་མ་གི་དབུ་འཛིན་རྣམ་པ་དེ་ད་ལྟ་ཚང་མ་དེ་བཤད་གྲྭ་འདི་ནང་ལ་ཐོན་བཞག་རྒྱུ་རེད། དེ་འདྲ་སོང་ཙང་ང་རང་གི་དེ་འདྲ་བསམ་བློ་བཏང་བ་ཡིན་ན་དེའི་སྐབས་སུ་ལ་ཨ་ནི་གྲུབ་འབྲས་དེ་དཔེ་མི་སྲིད་ཡག་པོ་ཐོན་བཞག་འདྲ་ང་རང་བསམ་གི་འདུག་འདི་ལོ་རྒྱུས་ལ་བལྟས་སོང་ན། དང་པོ་ནི་མཁན་པོ་ཨ་པད་རིན་པོ་ཆེ་ཁོ་རང་རང་གི་མཛད་ཡར་བཙུགས་གནང་དུས་སྐབས་སུ་དབྱིན་ཇི་དེ་དང་པོ་ཡོད་ཡིན་ས་མ་རེད། དེ་ནས་གཞུག་གུ་ལོ་ཁ་ཤས་རྒྱུ་ལ་འདི་གལ་ཆེན་པོ་འདུག་གསུངས་ནས་མཁན་པོ་ཨ་པད་རིན་པོ་ཆེ་ཁོ་རང་རང་གིས་བཙུགས་གནང་འདུག་བཙུགས་གནང་ནས་དབྱིན་ཇི་གི་ད་སློབ་གཉེར་བྱས་ལ་དཔེ་ད་ཕོན་ཆེན་པོ་འདྲ་བྱུང་ཡོད་ཟེར། ཨ་འདྲ་བྱས་ནས་དེ་ནས་གཞུག་གུ་དེ་ནས་མཁན་པོ་ཨ་པད་རིན་པོ་ཆེ་རྒྱུ་ལ་མཁན་པོ་འཇམ་དབྱངས་བསྟན་འཛིན་ལགས་དེ་གིས་མཛད་གནང་ཡོད་ས་རེད། དེ་དུས་སྐབས་སུ་དབྱིན་ཇི་མུ་མཐུད་ནས་ག་ལ་གང་འཚམ་ཡོད་ས་རེད། དེ་ནས་གཞུག་གུ་ལ་ཨ་ནི་མཁན་པོ་མིག་མངས་ཚེ་རིང་ལགས་ནས་ཨ་ནི་ཁོང་ཡོད་ས་རེད། ཨ་ནི་ཁོང་གི་སྐབས་སུ་ལ་དམིགས་བསལ་གྱི་དེ་ནས་དེ་འདྲའི་གི་སྒང་ལ་དེ་སི་དབྱིན་ཇི་གི་སྐད་ཡིག་གང་ཡིན་ན་རེད། དེ་ནས་རིག་གནས་འདྲ་ག་ལ་གང་འཚམ་ནས་ཡོད་ཡིན་ས་རེད། ད་འདི་གཞུག་གུ་དུ་བ་ལ་ཡང་བར་བར་ཅིག་ལ་ནི་ད་རྒན་ལ་རྒན་པ་དེ་ཚོ་གི་ད་སྐད་ཆ་གོ་ད་བཤད་ཡས་གི་ད་གོ་དོན་བྱས་ནས་སོང་ན། ཨ་ནི་ང་ཚོ་མཁན་རིན་པོ་ཆེ་རྒྱ་མཚོ་ལགས་ཀྱི་ཨ་ནི་དེ་རྗེས་སུ་ལ་ཨ་ནི་དེའི་སྐབས་སུ་ལ་དེ་ནི་དབྱིན་ཇི་དེ་དེ་སི་མཚམས་བཞག་རེད། དེ་གང་ཡིན་ཟེར་ན་འདི་དེའི་བར་དུ་ལ་ཨ་ནི་གྲྭ་བ་ད་རྒན་པ་མང་པོ་ཅིག་དབྱིན་ཇི་གི་རྐྱེན་པས་གི་དེ་ནི་ཕྱི་རྒྱལ་ལ་ཕར་ཤོར་འགྲོ་ཡ་དང་། དེ་འདྲས་བྱས་ནས་བར་དུ་ལ་བར་ཆད་ཏོག་ཙམ་བྱུང་ཡོད་རེད་ཟེར་ནས་དེ་འདྲས་ཀྱི་གྲྭ་བ་དེ་ཚོ་ད་རྒན་པ་དེ་ཚོ་གི་དེ་འདྲ་ཁ་རྒྱུན་ལ་དེ་འདྲ་བཤད་སྲོལ་འདྲ་ཞིག་འདུག་དེ་འདྲ་སོང་ཙང་དེ་མཁན་པོ་རྒྱ་མཚོ་ལགས་ཀྱིས་འདི་བར་སྐབས་ཅིག་ལ་ཨ་ནི་ད་བཀའ་གནང་རེད། བཀའ་གནང་ད་གཞུང་ཆེན་རང་ལ་སློབ་སྦྱོང་བྱེད་དགོས་ཀྱི་འདུག་མ་གཏོགས་ང་ཚོ་གཙོ་བོ་འདི་སྤྱི་བཏང་ས་སྐྱ་པ་ལ་མི་ཉུང་ཉུང་ཡིན་པ་སོང་ཙང་ཨ་ནི་ད་ལྟ་འདི་གི་གཞུང་ཆེན་སྐོར་ལ་འཐུས་ཤོར་འགྲོ་ན་ང་ཚོ་གི་ཨ་ནི་རྩ་བ་བོར་ནས་ཨ་ནི་འདི་ཡན་ལག་ལ་འཐམས་པ་ནང་བཞིན་ཆགས་ས་རེད་གསུངས་ནས་ཨ་ནི་ཁོང་གི་ལོ་ཁོ་རང་གི་རྩིས་ཞུ་ད་ལོ་ཁ་ཤས་རིང་ལ་བཀའ་གནང་རེད། དེ་ནས་ད་ཡང་དེང་སང་ཉེ་བའི་ཆ་ལ་ཡིན་ན་རེད། ད་དེང་སང་མང་པོ་ཅིག་གིས་ད་འདི་འགྲིག་གི་མི་འདུག་དེ་འདྲ་གསུངས་ནས་དེ་ནས་ཡར་མར་དེ་འདྲ་བསམ་ཚུལ་བྱུང་ནས་ཨ་ནི་ན་ནིང་བརྩིས་ནས་དེ་ནས་ཡང་མཁན་པོ་རྒྱ་མཚོ་ལགས་ཁོ་རང་རང་གིས་ད་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ཡར་ཞུ་གར་འགྲོ། སྐྱབས་མགོན་གོང་མ་རིན་པོ་ཆེ་སྐུ་མདུན་ཞུ་གར་འགྲོ་ནས་དེ་ནས་ཡང་ད་ཕལ་ཆེར་ང་ཚོ་ནི་འགོ་བཙུགས་དགོས་ཀྱི་ཡོད་ས་རེད་མ་གཏོགས་ད་ཡོང་ས་མ་རེད་ཟེར་ནས་དེ་ནས་ཡང་བསྐྱར་ང་ཚོ་དེ་ལ་ཨ་ནི་འགོ་བཙུགས་ཀྱི་ཡོད་རེད། དེ་ནས་ང་ཚོ་དེ་དབྱིན་ཇིའི་རྒན་ལགས་དེ་ཚོ་ཨ་ནི་ཕྱི་རྒྱལ་རང་ནས་སྐད་བཏང་གི་ཡོད་རེད། དེ་འདྲ་བྱས་ནས། དེ་འདྲ་ཅིག་ཡོད་རེད། སུམ་རྟགས་སྙན་ངག་དེ་ཚོ་ང་ཚོ་ད་ལོ་གཅིག་གི་ད་སྤྱིར་བཏང་དེ་ལ་གཞུང་ཆེན་རང་གི་སློབ་སྦྱོང་བྱེད་ས་གི་དམིགས་ཡུལ་བཀག་གི་ཡོད་རེད། དེ་གི་བཀག་ཚར་དུས་ད་འདི་ལ་དགོས་ཡ་གི་ད་རིག་གནས་རྨང་གཞི་དང་ནི་སུམ་རྟགས་སྙན་ངག་དེ་ཚོ་ལོ་གཅིག་གི་རིང་ལ་དཔེ་ད་ཆེད་མངགས་འདི་ལ་རྨང་གཞི་ད་བསྐྲུན་གི་ཡོད་རེད། ཨ་ནི་དེ་མིན་གྱི་ད་སྐར་རྩིས་དེ་ཚོ་ཨ་ ཨ་ནི་རྒན་ལགས་དེ་ཚོ་ཡོད་རེད། ད་སྐར་རྩིས་དེ་ཚོ་ཡིན་ན་ཡང་དེ་གམ་ཙིག་གི་ཡང་འདི་ལ་ནན་ཏན་ཤུགས་ཆེན་པོ་དེ་འདྲ་གི་ཤུགས་ཆེན་པོ་ཡོད་མ་རེད། ཡིན་ན་ད་གཙོ་བོ་གཞུང་ཆེན་ཁག་དེ་འདྲ་རེད། ཡིན་ན་ཡོད་རེད། སྐར་རྩིས་ཡོད་རེད། ཨ་ནི་སུམ་རྟགས་སྙན་ངག་དེ་ཚོ་ཡོད་རེད། ཨ་ནི་ཚན་རིག་ད་ལྟ་བར་དུ་འདི་ང་ཚོ་འདི་ནང་ལོགས་ལ་ད་ལྟ་ཡོད་མ་རེད། ཁང་ཚན་བཞི་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། རོང་སྟོན་ཁང་ཚན། ཡང་གཡག་སྟོད་ཁང་ཚན། དེ་ནས་པཎ་ཆེན་ཁང་ཚན། ཨ་ནི་ཕ་ཇོ་ཀུན་མཁྱེན་ཁང་ཚན་ཟེར་ནས་ཁང་ཚན་བཞི་ལ་བགོ་བཤའ་བརྒྱབ་ཡོད་རེད། ཁང་ཚན་བཞི་ནང་ཨ་ནི་གྲྭ་པ་སོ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 ་གི་ཁང་ཚན་རེ་རེ་ཕར་ཨ་ནི་བགོ་བཤའ་བརྒྱབ་བཞག་ཡོད་རེད། དེ་ནས་ནི་ད་འཛིན་གྲྭ་སྡེ་ཚན་ཁག་འདི་འདི་རེད། ང་ཚོ་ད་ཤེར་ཕྱིན། དབུ་མ། དེ་ནས་སྡོམ་གསུམ། ཨ་ནི་མངོན་པ། དེ་ནས་དང་པོ་ད་སྔོན་འགྲོ་གི་འཛིན་གྲྭ་ལ་ནི་ང་ཚོ་སྤྱོད་འཇུག་དང་དབུ་མ་བཞི་བརྒྱ་པ་དང་ནི་བཤེས་སྤྲིང་ལ་སོགས་པ་ད་དེ་འདྲ་གི་ང་ཚོ་བློ་སྦྱོང་གི་སྐོར་ལ་དེ་དང་པོ་ཡར་འཛུལ་དུས་སྐབས་སུ་གྲྭ་པ་དེ་ཚོ་ལ་དེ་འདྲ་ཅིག་ཁྲིད་གནང་གི་ཡོད་རེད། ད་དེ་ནས་ལོ་ཚད་ཀྱི་ནང་ལོགས་སྦྱང་ཡ་བྱས་སོང་ན། ལོ་8ཀྱི་ནང་ལོགས་ནི་ང་ཚོ་གི་ད་བསླབ་པ་མཐར་སོན་ཡ་གཅིག་ཡོད་རེད། ད་འདི་ལ་ད་ང་ཚོ་ད་ད་ལྟ་ཁོང་ཚོ་ཁོང་རྣམ་པ་གི་འདི་ལ་མཚན་ནས་བཤད་འདྲ་བྱས་ན་equivalent to BA འདྲ་ཞིག་ལབ་གི་འདུག་དེ་འདྲ་ལབ་གི་འདུག་དེ་ནས་ཡང་བསྐྱར་ལོ་2སྦྱང་བ་ཡིན་ན་དེ་ནས་ད་སློབ་དཔོན་ལབ་ནས་དེ་ནས་འདི་ལ་master degree འདི་འདྲ་གི་ད་གཅིག་པ་རེད། དེ་འདྲ་ཡི་གསུང་གི་འདུག་དེ་འདྲའི་འདི་ཅི་རེད། ད་ལོ་ཚོད་གི་དེ་འདྲ་ཅིག་དང་དོད་འདི་སྒང་ལ་ཡང་སྦྱངས་སོང་ན་ཨ་ནི་ཁོ་རང་ཚོ་གི་ད་ཆེད་སྦྱོང་བྱས། ད་ནི་སྤྱི་དཔོན་བྱས། དགེ་རྒན་བྱས། མུ་མཐུད་འདི་འདྲ་བྱས་སོང་ན་ཨ་ནི་འདི་སྒང་ལ་ད་དོད་གི་ཕྱག་ལས་ད་ལག་ཤེས་དེ་འདྲ་གནང་དེ་འདྲ་ཡོད་རེད་དེ་འདྲ་གསུང་གི་འདུག་ཡིན་ན་ད་ལྟ་བར་དུ་དེ་འདྲ་བྱེད་མཁན་ཅིག་ངས་མཐོང་མ་སོང་། དགེ་འདུན་པ་ཁ་ཤས་ཡོད་རེད། ད་ལྟ་བར་ལ་300མ་ཟིན་ཙམ་ཅིག་ཡོད་རེད། ད་300ཡར་མར་དེ་འདྲ་བསྡད་བསྡད་ཡོད་རེད་ད། 300ཡར་མར་དང་མཚམས་མཚམས་300མ་ཟིན་ཙམ་ཆགས་འདུག་མཚམས་མཚམས་300བརྒལ་ཙམ་འདྲ་ཆགས་འདུག་ད་དེ་འདྲའི་བར་ལ་རེད། དེང་སང་མཁན་རིན་པོ་ཆེ་མཁྱེན་རབ་བཟང་པོ་ལགས་རེད། འདི་རེད། ཁོང་ད་ལོ་ད་ནི་ཁོང་འགོ་ཚུགས་རེད། དེ་སྔོན་ཨ་ནི་མཁན་པོ་རྒྱ་མཚོ་ལགས་རེད། ཨ་ནི་ཁོང་ནི་ད་དགོངས་པ་ཞུས་གནང་ནས་དེ་ནས་ད་མཁན་པོ་མཁྱེན་རབ་བཟང་པོ་ལགས། ད་ལོ་ནི་མཁན་པོ་མཁྱེན་རབ་བཟང་པོ་ལགས་རེད། འདི་མཐོ་སློབ་འདི་ཕྱག་བཏབ་མཁན་མཁན་པོ་ཨ་པད་རིན་པོ་ཆེ་མཆོག་གི་ཨ་ནི་སྐུ་གདུང་མཆོད་རྟེན་རེད། ཨ་ནི་ཁོང་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ད་ལོ་2ལྷག་ཙམ་ཅིག་འགྲོ་གི་ཡོད་རེད།